ཅད་རྣམས་ཀྱི། འདི་ཡི་སྔགས་འདི་ཐམས་ཅད་མཁྱེན་པ་དགེ་འདུན་གྲུབ་པས་ཨ་ནི་དག་ཞིང་ལ་སྐྱེ་དགོས་པ་ཞིག་མེད། ད་གནས་གང་ལ་སེམས་ཅན་སྡུག་བསྔལ་གྱིས་མནར་བསྡད་ས་ཅིག་ལ་ཡང་ཕན་ཐོགས་བྱེད་ཐུབ་ཡ་ཞིག་འདུག་ན་དེ་སྐྱེས་བསམ་པ་ཞིག་མ་གཏོགས་དག་ཞིང་ལ་སྐྱེས་བསམ་པ་མེད་ཟེར་གསུང་གི་འདུག་ཨོ་ང་རའི་ད་ག་རང་ཡིན། སྨོན་ལམ་འདི་རྒྱབ་བསྡད་ཀྱི་ཡོད། བྱས་ཙང་ང་ད་ཁ་ཡོད་ལག་ཡོད་ཀྱི་འཛམ་བུ་གླིང་འདི་སྒང་ལ་ངས་ག་ལ་གང་འཚམ་ཕན་གྱི་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་ད་ཞིག་ཐམས་ཅད་མཁྱེན་པ་དགེ་འདུན་གྲུབ་པའི་ཐུགས་སྨོན་གནང་བ་ནང་བཞིན། ད་དགེ་འདུན་གྲུབ་པའི་སྐུ་ཚེ་དགུང་ལོ་84རྩི་བཞིན་པ་རེད། ང་ལོ་84སླེབས་བསྡད་ཡོད་རེད། ད་དགེ་འདུན་གྲུབ་པ་ལ་ཡ་ཨ་ནི་ངས་ནམ་རྒྱུན་རྟག་པར་དྲན་བསྡད་ཀྱི་དགེ་འདུན་གྲུབ་པ་གསོལ་བ་སྨོན་ལམ་རེ་བཏབ་བྱས། ཨ་ནི་ད་ཡང་དགེ་འདུན་གྲུབ་པའི་དགུང་ལོ་ནང་བཞིན་ཅིག་སླེབས་ཚར་རེད་དེ། ད་དུང་ལོ་10་15ཅིག་འཚོ་ཐུབ་ཡ་ཅིག་དགེ་འདུན་གྲུབ་པའི་འཕྲིན་ལས་ཏོག་ཙམ་ཐུགས་རྗེ་བྱིན་རླབས་གནང་ཤོག་ཨ་ཟེར་ནས་ངས་ཞུ་གི་ཡོད། ང་རའི་གཉིད་ལམ་ལ་ཡ་ད་གཉིད་ལམ་ལ་ཞེ་དྲག་ཞེ་དྲག་ད་ཡིད་ཆེས་ཡོད་མ་རེད་དེ། ཁྱེད་རང་ཚོ་གོ་མྱོང་ཨ་ཡོད་ངེས་དེ། ང་གཉིད་ལམ་དཔེ་གསར་བ་གཅིག་བྱུང་བ་རེད། ཚར་གཅིག་ངས་ཆུ་རྐྱལ་གྱི་འདུག་རྐྱལ་རྒྱབ་བྱས། ང་རྐྱལ་ཤེས་ཀྱི་མ་རེད། ད་གཉིད་ལམ་ལ་ཡ་ང་རྐྱལ་རྒྱབ་ནས། ངའི་རྒྱབ་པའི་སྒང་ལ་དཔལ་ལྡན་ལྷ་མོ་འདུག་ཨ་ནི་ཇོ་ལོ་མོ་སྐད་བཤད་བསྡད་པ་རེད། ཇོ་ལོ་མོ་སྐད་བཤད་བསྡད་ནས། དེ་ནས་ཡིན་ན་དཔལ་ལྡན་ལྷ་མོས་འདི་གསུངས་པ་རེད། ཁྱོད་རང་ལོ་110སྡོད་པར་ཐེ་ཚོམ་མེད་ཟེར་ཅིག་འོ་འདི་གསུངས་སོང་། དེ་འདྲ་བྱུང་སོང་། བྱས་ཙང་ཀ་ཡང་སྔས་མ་སྔས་མ་ང་གཉིད་ལམ་ཅིག་བྱུང་བ་རེད། ཨ་ནི་ལུང་བསྟན་རབ་དེ་འདྲ་ཡོད་པ་རེད། ལོ་113ཟེར་ཡ་དེ། ཅིག་དེ་ད་ག་ཅིག་ཡང་ཅིག་རེ་བ་སྐམ་པོ་བརྒྱབ་བསྡད་པའི་བཟོ་ཞིག་ཕལ་ཆེར་མ་རེད། དེ་དེ་ཅིག་ཚད་མ་རབ་དེ་འདྲ་ཕྲན་བུ་ཕྲན་བུ་ཡོད་བསྡད་པ་ཅིག་ཨ་ནི་ད་གཤགས་ཚར་སོང་མ་གཏོགས་གཞན། ཀཿཐོག་དགེ་རྩ་རིན་པོ་ཆེ། ད་ཁོང་གི་དེ་ཞུ་བ། དེ་གི་གོང་མའི་གོང་མ་རེད། དགེ་རྩ་པཎྜི་ཏ་ཟེར་དེ་གི་ལུང་བསྟན་དེ་འདྲ་ཞིག་འདུག་བ། འོ་ད། ང་ལོ་བརྒྱ་དང་ག་ཚོད་13རེ་ཅིག་འཚོ་ཐུབ་ཡ་དེ་འདྲ་འདུག་ཕལ་ཆེར་ལོ་110ཙམ་བསྡད་ཐུབ་ཡག་གི་རེ་བ་ཡོད་བཟོ་ཞིག་འདུག་ངས་སེམས་ཤུགས་བསྐྱེད། ཨ་ནི་ཁྱེད་རང་ཚོས་སྨོན་ལམ་རྒྱབ། ཤེས་སོང་ཨ། ཟླ་ཉིན་ང་ལ་ཡི་གེ་ལ་དྭགས་ལ་ཡོད་དུས་ཙ་ནས་ངས་ལབ་ཡིན། ལ་དྭགས་ཁོང་ཚོ་ཡུལ་གྲུ་དེ་འདྲ་ཁ་ཁ་ཤས་ཀྱིས་ཡོང་རོགས་བྱེད་ཟེར་ཟ། ངས་ལབ་ཡིན། ད་ང་ཨ་ནི་ལྷོད་ལྷོད་བྱས་བསྡད་ནས་ཚེ་རིང་པོ་ཅིག་དགའ་འདུག་བ། བྲེལ་བ་ཚ་པོ་ཚ་པོ་ཅིག་གི་ཚེ་ཐུང་ཐུང་ཅིག་དགའ་འདུག་བ་ཟེར་གྱི་ལབ་ཡིན། ད་ལྟ་དེ་མི་འབྲེལ་ཡོད་ཚང་མ་ལོག་ད་ངལ་གསོ་སྐྱིད་པོ་རྒྱབ་རོགས་བྱས་ནས་ངལ་གསོ་རྒྱག་གལ་ཆེན་པོ་འདུག་ཟེར་ཚང་མས་གསུང་གི་འདུག་འདི་ང་དགོས་ཡ་དེ་རེད། ད་ལྟ་མཐའ་དོན་ཨེ་ད་རེས་དེ་བརྟན་བཞུགས་གནང་བྱས་འདུག་སེ་རེད། ཨེ་ནི་ལྷ་མི་ཟུང་འབྲེལ་གྱི་ཐོག་ནས་འདུག་སེ་ད་བརྟན་བཞུགས་གནང་བྱས་ཏན་ཏན་ཁོ་ར་ཅིག་རྟེན་འབྲེལ་ལྟོས་གྲུབ་ཟེར་ཡ་དེ་ཐོག་ནས་ཕན་ཐོགས་ཏན་ཏན་ཡོང་གི་རེད། ཨེ་ནི་ང་རའི་ངོས་ནས་ཡིན་ནའི་སེམས་ཤུགས་སྐྱེད་བྱས་འདུག་སེ་བྱེད་ཀྱི་ཡོད། ཙང་ལོ་110གྲངས་ཅིག་འཚོ་ཐུབ་ཡ་སྨོན་ལམ་རྒྱག་གི་ཡོད་ལ། ཕལ་ཆེར་འཕྲོད་བསྟེན་ཡག་པོ་ཞིག་འདི་བྱས་ན་ཕལ་ཆེར་བསྡད་ཐུབ་ས་རེད། ཨ་འདུག་སེ་ཡིན། པ་སངས་ལ་ང་གུ་རུ་ཅིག་ན་བ་རེད། བྱེད་དུས་ཙ་ནས་ཅིག་ཡང་མང་པོ་ཅིག་གིས་ད་བོད་གཞིས་བྱེས་གཉིས་ཙམ་དུ་མ་ཟད་པའི་ཅིག་ད་འཛམ་བུ་གླིང་ག་ས་ག་ནས་ཅིག་ང་ན་བསྡད་པ་དེ་ཅིག་སེམས་ཁྲལ་རུ་བྱས་བྱས་ཅིག་སྨོན་ལམ་རྒྱབ་བྱེད་མཁན་ཞེ་པོ་བྱུང་སོང་། རྒྱ་ནག་ནང་ནས་མང་པོ་ཞེ་པོ་བྱུང་སོང་། བྱས་ཙང་ཀ་བྱས་ད་དེ་འདྲས་ཀྱི་མི་དད་པ་དང་དམ་ཚིག་གཡོ་བ་མེད་པའི་ཐོག་ནས་སྨོན་ལམ་ལྷག་བསམ་རྣམ་དག་བྱེད་ཐུབ་ད་རྒྱབ་པ་རེད། དེ་ལས་ཐུགས་རྗེ་ཆེ་ཟེར་གྱི་ཡིན། གང་ལྟར་མི་སྤྱིར་བཏང་ཨེ་ནི་ལས་མ་བྱས་པ་དང་མི་འཕྲད། ལས་བྱས་པ་ཆུད་མི་ཟ། བྱས་ནས་འགྲོ་སྟངས་འདུག་སེ་རེད། སོ་སོས་ལས་བསགས་བཞག་པ་དེ་གི་འབྲས་བུ་སོ་སོ་མྱོང་ཡག་མི་གཞན་གཅིག་གིས་ལས་བསགས་ནས་དེ་རང་ལ་འབྲས་བུ་མྱོང་ཡག་ཅིག་ནི་ཡོད་མ་རེད། ཡོད་མ་རེད་དེ་ཡིན་ནའི། ཕ་མ་གཅིག་པ། དེ་རིགས་རུས་ཀྱི་འབྲེལ་བ་ཡོད་བསྡད་པ། བླ་མ་དང་སློབ་མ། ཆོས་དང་དམ་ཚིག་གི་འབྲེལ་བ་ཡོད་བསྡད་པ། ཨེ་ནི་ཁྱིམ་ཚང་གཅིག་དཔལ་འབྱོར་གྱི་ཐོག་ནས་འབྲེལ་བ་ཡོད་བསྡད་པ། དེ་འདྲས་ཀྱི་ཡང་ཁོ་འབྲེལ་བ་ཡོད་བསྡད་པ་ཚོས་གཅིག་གིས་ཡང་ཕ་གིའི་དགེ་བ་བསྒྲུབས་ན་གཅིག་ལ་ཕན་ཐོགས་ཡོང་གི་ཡོད་བསྡད་པ་ཅིག་ཁོ་ཆགས་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས། དེ་ལྟར་སྨོན་ལམ་རྒྱག་མཁན་དེ་ཡིན་དེ་གིས་ཅིག་གང་ལྟར་མི་གཅིག་གི་སྐྱབས་མདུན་ངོ་ལྐོག་གཅིག་གི་འཕྲལ་སེལ་གྱི་ཁེ་ཕན་གྱི་དོན་དག་ལ་གཅིག་གི་འཁྲབ་བྱས་པའི་བཟོ་འདྲ་མིན་པ་བསམ་པ་རྣམ་དག་གི་ཐོག་ནས་སྨོན་ལམ་རྒྱབ་བྱས་བྱས་པ་ཡིན་དུས་ཙང་ནས་ཏན་ཏན་ཁོ་བདེན་པའི་ནུས་པ་དེ་ཏན་ཏན་ཡོད་རེད། བྱས་ནས་འོ་ད་ཁྱེད་རང་ཚོས་སྨོན་ལམ་རྒྱབ་ཅིག་གི་ཞབས་བརྟན་མང་པོ་ཞེ་པོ་ཞིག་བསྒྲུབས་ཤག་འོ་དེའི་དེ་གི་ཏན་ཏན་ནི་ནུས་པ་ངེས་ཅན་ཅིག་ཡོད་པ་ད་གསལ་པོ་རེད། བྱས་ཙང་ཚང་མ་ལོ་ཡང་ཐུགས་རྗེ་ཆེ་ཞེས་ཟེར་གྱི་ཡིན། གཙོ་ཆེ་ཤོས་དེ་རྒྱལ་བ་རིན་པོ་ཆེ་ད་ལོ་དགུན་ཁའི་ཕེབས་ཀྱི་ཡོད་རེད། དེ་ད་དགུན་ཁའི་སྐབས་དེ་ནས་བྱས་བྱས་ད་གང་ཅི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཡུན་ནས་ཡུན་དུ་བཞུགས་རོགས་གྱིས། ད་གཙོ་ཆེ་ཤོས་དེ་རྒྱལ་བ་རིན་པོ་ཆེ་ག་དུས་ནས་ད་དགུང་ལོ་113་བཞུགས་ཀྱི་ཡིན་ཟེར་བཀའ་གནང་གི་ཡོད་རེད། དེ་གཙོ་ཆེ་ཤོས་དེ་ག་ཚོད་ང་ཚོ་བོད་གཞིས་མི་ག་ས་ད་གཞིས་བྱེས་བོད་མི་རེད། གཞུང་མང་ཚང་མའི་ངོས་ནས་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཡ་དམ་ཚིག་གཙང་མའི་ཐོག་ནས་ཨ་ནི་ག་ས་རེད་སྐུ་ཚེ་ཡུན་དུ་བརྟན་པའི་གི་གསོལ་འདེབས་ཞུ་བ་དེ་ཆགས་བསྡད་ཡོད་རེད། ཡིན་པའི་ཆ་ནས་འདི་ཡིན་པའི་ཆ་ནས་ད་ང་ཚོ་ད་ལྟའི་དེ་གསོལ་འདེབས་འདི་གཞིར་བཟུང་ཐོག་ནས་ཡ་ད་གང་ཅི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཡུན་ནས་ཡུན་དུ་གནས་རོགས་གནང་། གནས་ཆུང་གི་མ་ད་གནས་ཆུང་སྤྱན་འདྲེན་སྐབས་དེ་ལ་ཡང་མ་བཀའ་ལུང་ཕེབས་པའི་ནང་ལ་ཡང་ཞབས་བརྟན་མང་པོ་ཞིག་ཕེབས་བསྡད་ཡོད་རེད། དེ་ད་ཞབས་བརྟན་འདི་ང་ཚོ་གཞུང་མང་ཚང་མའི་ངོས་ནས་གྲུབ་བྱས་ལྷག་བསམ་རྣམ་དག་གིས་ད་དཔེར་ན་གྲུབ་བྱས་བྱས་ཨ་ནི་འབུལ་སྡུད་དེ་ཡར་འདུག་བྱས་ནས་ཕུལ་ཡོད་རེད། གཞུང་མང་ཚང་མའི་ངོས་ནས་ད་གང་ཅི་དམ་ཚིག་གཙང་མ་དང་རྒྱལ་བ་རིན་པོ་ཆེའི་བཀའ་ཅི་གསུང་དང་ལེན་ཞུས་པ་ཡིན་ན་ཨ་ནི་རྒྱལ་བ་རིན་པོ་ཆེ་བཀའ་གནང་བ་ནང་བཞིན་རེད། སྐུ་གཟུགས་ཡག་པོ་ཡོད། ཨ་ནི་དགུང་ལོ་110་ལྷག་ཅིག་བཞུགས་ཀྱི་ཡིན་ཟེར། ད་ནམ་རྒྱུན་རྟག་པར་113་གསུམ་བཞུགས་པ། ད་ལྟ་དམིགས་བསལ་ད་དུང་དཔལ་ལྡན་ལྷ་མོའི་ངོས་ནས་ད་110་བཞུགས་རེད་གསུང་དུས་ཙམ་ལ་ད་ལྷ་དང་བླ་མ་མང་པོ་ཞེ་པོ་ཅིག་གིས་རྟགས་དང་རྟེན་འབྲེལ་མང་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་ཞུ་ཡིན། བརྟན་བཞུགས་དཔེ་ཡག་པོ་བྱུང་སོང་། ད་བོད་མི་ཚང་མ་རྡོག་རྩ་གཅིག་སྒྲིལ་བྱས་ནས་དེ་འདྲ་བྱུང་ན་དཔེ་ཡག་པོ་འདུག་བ། ད་འགའ་ཤས་ཀྱིས་ཁ་ནས་སྐྱབས་སུ་མཆི་བྱས་སེམས་པ་ལོག་པ་ཁུར་མི་ཚེ་ཁོ་རང་ཁོ་ན་སྡུག་ཅག་འདུག་བ། ད་གང་པོ་གི་དད་པ་ཧྲུག་ཧྲུག་བྱས་ནས་སངས་རྒྱས་ཁོང་ལྟ་བུ་ཅིག་མ་བྱུང་ན་ད་ང་ཚོ་དཀའ་ལས་ཁག་པོ་བྱེད་ཀྱི་རེད་ད། ད་རེས་བསམ་དོན་ནི་དེ་ཡིན་ལ། དཔེ་ཡག་པོ་བྱུང་སོང་། སྐྱབས་སུ་ཐུགས་རྗེ་ཆེ། སྐུ་ཚེ་ཁྲི་ཕྲག་ཁྲི་ཕྲག་བར་བརྟན་པར་ཤོག་དེ་རིང་བརྟན་བཞུགས་དེ་ཡག་པོ་ཞེ་དྲག་བྱུང་སོང་། དངོས་གནས་ད་ཅིག་གཞུང་མང་གཉིས་ཐོག་ནས་གྲ་སྒྲིག་གོ་ཁ་སང་གྲ་སྒྲིག་ཚོ་ནི་ཡག་པོ་ཞེ་དྲག་འདུག་ཨ། དེ་རིང་དངོས་གནས་གཙོ་བོ་གོང་ས་མཆོག་གཉིས་ནི་བླ་ཆེན་ཚོ་ཚང་མ་ཕེབས་ཀྱི་ཅིག་ཡས་རེད་མས་རེད་མེད་པའི་དངོས་གནས་བླ་ཆེན་ཚང་མ་ཕྱོགས་ཁ་ཚ་ཕེབས་པའི་དེ་རིང་དགའ་བོ་ཞེ་དྲག་བྱུང་། ང་རང་ཡིན་ན་སྐལ་བ་བཟང་པོ་ཞེ་པོ་བྱུང་སོང་། བརྟན་བཞུགས་ལ་དཔེ་མི་སྲིད་ཡག་པོ། ད་རྒྱལ་བ་རིན་པོ་ཆེ་དགུང་ལོ་མཐོན་པོ་30་བཞུགས་ཤོག་གི་ཚུལ་དེའི་སེམས་སྐྱོ་བོ་ཚུལ་ད་དགུང་ལོ་110་བཞུགས་རྗེས་ཀྱི་ཅིག་གསུང་ནི་རུ་ཡང་སེམས་དགའ་བོ་རེ་བྱུང་ལ། ཨ་ནི་ད་རེས་བརྟན་བཞུགས་འདི་དག་ཡག་པོ་ཧ་ལས་པོ་དཔེ་ར་ཡག་པོ་བྱུང་སོང་། ཨ་ནི་ང་ཚོ་ནི་སྙིང་ཐག་པ་ནས་ད་རེས་ངའི་མི་ཚེ་ནས་ད་རེས་བརྟན་བཞུགས་འདི་མཇལ་ཡས་ཀྱི་ཨང་དང་པོ་དེ་ད་རེས་ཡིན་རེད་བ། ལ་ལག་པོ་དཔེ་མ་སྲིད་ཡག་པོ་བྱུང་སོང་། ཨ་ནི་སྐུ་མདུན་ཡིད་བཞིན་ནོར་བུ་སྐུ་ཚེ་ཁྲི་ཕྲག་བར་དུ་བརྟན་པར་ཤོག་ལབ་ཡིན། དགུང་ལོ་110་བཞུགས་ཡིན་གསུངས་སོང་། དཔེ་མ་སྲིད་ང་ཚོ་དཔེ་མ་སྲིད་དགའ་བོ་བྱུང་སོང་། རྟེན་འབྲེལ་བཟང་པོ་ལ། ཉིན་དུས་སེ་དཀར་མོ་འཁྲུངས་ལ་ཁྲོས་སོང་ནས་སྐར་མ་ཡག་མོ་ལ། ཉི་ཟླ་དཀར་སོ་ཨ་སྔོན་ན་མི་བྲིས་སོང་། ཨ་ལ་བཀྲ་ཤིས་ཤོག